ལེའུ་གསུམ་པ། རྡོ་རྗེ་ཤུགས་ལྡན་གྱི་སྐུ་ལ་བཞེངས་དགོས་དོན། རྡོ་རྗེ་ཤུགས་ལྡན་འདི་མི་ལོ་350་སྔོན་ནས་བྱུང་བ་ཡེ་ཤེས་པའི་སྲུང་མ་རེད། སངས་རྒྱས་ཀུན་གྱི་མཁྱེན་རབ་ཀྱི་ངོ་བོ་རྗེ་བཙུན་འཇམ་པའི་དབྱངས་རེད་ལ། རྡོ་རྗེ་ཤུགས་ལྡན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་རེད། དེ་ཟེར་དུས་ཁོ་གཉིས་གཅིག་རེད་པས། རྡོ་རྗེ་ཤུགས་ལྡན་ཡང་སངས་རྒྱས་ཐམས་ཅད་ཀྱི་མཁྱེན་རབ་ངོ་བོ་རེད་པས། རྡོ་རྗེ་ཤུགས་ལྡན་ནི་དེང་སང་གི་བར་དུ་སངས་རྒྱས་གཉིས་པ་རྗེ་རིན་པོ་ཆེ་ཡི་བསྟན་པ་སྲུང་ཡག་གི་ཆེད་དུ་ཆོས་སྲུང་གི་རྣམ་པ་བཞེངས་པ་གཅིག་རེད། རེད། གཅིག་རེད། རྗེ་ཙོང་ཁ་པ་བོད་པའི་བླ་མ་མཁས་པ་ཆེན་པོ་གཅིག་རེད། དེ་དུས་བོད་ལ་ནང་པའི་བསྟན་པ་མ་ཉམས་པའི་སྐབས་རེད། དེ་ནས་ཁོང་གིས་བསྟན་པ་ཡར་གསོས་པ་རེད། ཡར་གསོས་ནས་དགེ་ལུགས་པ་བྱུང་བ་རེད། ཁོང་གིས་བོད་ཀྱི་ནང་པའི་ཆོས་ལུགས་ཆེ་བ་འདི་ཚོ་ཚང་མའི་ལེགས་ཆ་འདི་ཚོ་བསྡུས་ནས་དགེ་ལུགས་པ་བྱུང་བ་རེད། དགེ་ལུགས་པ་ལ་མཚམས་མཚམས་ཞྭ་སེར་ཅོད་པན་ཅན་ལབ་ཀྱི་ཡོད་རེད། མི་དེ་ཚོ་རྗེ་ཙོང་ཁ་པ་རིགས་གསུམ་མགོན་པོའི་སྤྲུལ་པ་རེད་ལབ་ཀྱི་ཡོད་རེད། རིགས་གསུམ་མགོན་པོ་ཟེར་དུས་སྙིང་རྗེ་ཡི་ལྷ་འཕགས་པ་སྤྱན་རས་གཟིགས་དང་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་དང་ཡང་མཐུ་སྟོབས་ཀྱི་ལྷ་ཕྱག་ན་རྡོ་རྗེ་འདི་ཚོ་གསུམ་རེད། ཆོས་སྐྱོང་ཤུགས་ལྡན་ཟེར་ཡ་དེ་སྔོན་མ་བླ་མ་མང་པོས་སྐྱེ་བ་ལེན་མྱོང་བ་ཅིག་རེད། བླ་མ་འདི་ཚོ་ཡི་རྒྱུད་པ་དེད་དེ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་ཚོད་ལ་ཐུག་གི་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་སློབ་རེད། འཇམ་དཔལ་གྱི་ཞིང་གི་བཀོད་པ་བསྟན་པ་ཟེར་ཡག་གི་མདོ་གཅིག་ཡོད་རེད། དེའི་ནང་ལ་སེམས་ཅན་གྱི་དོན་དག་ལ་འཇམ་དཔལ་གྱི་སྤྲུལ་པ་འདྲ་མི་འདྲ་མང་པོ་ཅིག་བསྟན་གྱི་ཡོད་ཚུལ་གསུངས་ཡོད་རེད། སངས་རྒྱས་ཀྱིས་སེམས་ཅན་དོན་དག་ལ་ཡང་སེ་ཡང་སེ་དུ་སྐུ་གཟུགས་མི་འདྲ་བ་མང་པོ་སྟོན་གྱི་རེད། དེ་ཡི་དུས་དང་སེམས་ཅན་གྱི་དགོས་མཁོ་ལ་བསྟུན་ནས་རྣམ་འགྱུར་སྣ་ཚོགས་སྟོན་གྱི་ཡོད་རེད། ཝའོ། སངས་རྒྱས་འདི་ཚོ་དངོས་གནས་དཔེ་སེམས་བཟང་པོ་ཡོད་ས་རེད། ག་དུས་ཡིན་ན་ཡང་སངས་རྒྱས་ཚང་མ་དེ་འདྲ་ཡོད་རེད་པས། རེད་ད། ག་དུས་ཡིན་ན།